ད་ལམ་ལམ་ཟེར་ཡ་དེ་ག་ད་ང་ཚོ་ཅིག་ཡུལ་གཅིག་ལ་བགྲོད་ཡག་གི་ད་གནས་གཅིག་ལ་བགྲོད་ཡག་གི་ད་ལམ་འདི་ཟེར་བསྡད་ཀྱི་ཡོད་རེད། ད་སྐབས་འདིར་ལམ་ཟེར་ཡ་དེ་སེམས་རྒྱུད་ཀྱི་སྟེང་ནས་འགྲོ་ཡག་གི་ལམ་ཅིག་ཡིན་པ་རེད། རེད་བ། ཤེས་རབ་སྙིང་པོའི་ནང་ལ་ཡ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས། ང་ཚོ་ནམ་རྒྱུན་རྟག་པར་བཤད་བསྡད་ཡག་གི་ས་བཅུ་ལམ་ལྔ་ཟེར་ཡ་དེ་ནང་གི་ལམ་དེ་རེད་འདུག་བ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ། མཐོང་ལམ་ནས་ནི་ཐེག་ཆེན་དབང་དུ་བྱས་པ་ཡིན་ན་ས་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་ནས་ཡང་རིམ་གྱིས་ད་ས་བགྲོད་ཡ་གཅིག་བྱས་ཙང་ལམ་བགྲོད་མཁན་ད་ལམ་བགྲོད་མཁན་ད་བདེ་བ་འདོད་སྡུག་བསྔལ་མི་འདོད་མཁན་གྱི་ང་དེ་ཡིན་པ་རེད། ལམ་ག་འདྲས་བགྲོད་དགོས་རེད་ལབ་ན། སྔོན་ལ་ང་ཚོ་སྡུག་བསྔལ་མི་འདོད་པ་རེད། བདེ་བ་འདོད་པ་རེད་དེ། སྡུག་བསྔལ་གྱི་རྩ་བ་དེ་ཕྱི་ནས་མ་རེད། སྡུག་བསྔལ་གྱི་རྩ་བ་དེ་ནང་ནས་རེད། ནང་ནས་ད་གིན་ལབ་ཡག་གི་མི་ཤེས་པ་དེ་གིས་སྡུག་བསྔལ་དེ་སྐྱེ་བསྡད་ཀྱི་ཡོད་རེད་པ། ད་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་སྡུག་བསྔལ་ཡོང་ཡག་དེ་སེམས་ཀྱི་སྒང་ནས་འགྲོ། སེམས་ཀྱི་སྒང་ནས་ཡོང་བསྡད་ཀྱི་ཡོད་རེད། འོ་ད། དེ་འདྲ་ཡིན་དུས་སེམས་ཀྱི་སྒང་ལ་ཡོད་བསྡད་པའི་སྡུག་བསྔལ་གྱི་རྒྱུ་བྱེད་མཁན་དེ་ཡིས་དེ་མེད་པ་བཟོ་ཡ་དེ་སེམས་ཁོ་རང་གི་སྟེང་ནས་བཟོ་རྒྱུ་རེད་མ་གཏོགས་ཁབ་བརྒྱབ་ནས་ཕན་ཡ་ཡོད་མ་རེད། གཤག་བཅོས་བྱས་ནས་ཕན་ཡ་ཡོད་མ་རེད། རེད་བ། ད་གཤག་བཅོས་བྱས་ན་ག་ཚོད་ནས་པའི་མི་ལྐུགས་པ་ཞེ་པོ་ཅིག་བསྡད་ཡ་གི་ཉེན་ཁ་ཡོད་རེད་ཆགས་ཀྱི་མི་འདུག་བ། ང་ཚོ་མིའི་རྣམ་དཔྱོད་འདི་དེ་ད་སྨན་འདྲ་མི་འདྲ་ཟས་ནས་ཅིག་ཏོག་ཙམ་ལྐུགས་བཏང་བཟོ་འདྲ་ཡོང་བསྡད་ཀྱི་འདུག་བ། ད་ང་ཚོ་ག་རེ་ཤོར་རེད་ལབ་ན། མིའི་རྣམ་དཔྱོད་ཡོད་བསྡད་པ་དེ་ཡིས་དེ་ཉམས་པ་མེད་པ་ཅིག་གི་ཐོག་ནས་རྣམ་དཔྱོད་ཁོ་རང་གི་སྟེང་ནས་ཨེ་ནི་སྡུག་བསྔལ་སེལ་ཐུབ་པ་ཅིག་བྱུང་ན་མཁས་པ་རེད། རེད་མ་གཏོགས་མིའི་ཅིག་རྣམ་དཔྱོད་བཀྲ་པོ་ཡོད་པ་དེས་རྐྱེན་པས་རེ་དོགས་མང་པོ་སྐྱེས། རེ་དོགས་མང་པོ་སྐྱེས་པའི་རྐྱེན་གྱིས་སེམས་ལ་མ་སྐྱིད་པ་ཡོང་བསྡད་ཡ། ད་དེ་ཨེ་ནི་སེལ་ཐབས་ཨེ་ནི་སེམས་ཏོག་ཙམ་ལྐུགས་གཏོང་ཡ་བཟོ་འདྲ། དེ་འདྲ་སྒང་ལ་ཕྱིན་པ་ཡིན་ད་བྱབ་ཆུང་རེད་པ་ད། རེད་བ། ཅིག་ཆང་རག་བཏུང་། ཉལ་ཐ་འདྲ་ཟས། འཕྲལ་སེལ་གྱི་ད་སེམས་ཅིག་ཡེངས་ཐབས་བྱས་བཟོ་འདྲ། སེམས་རྨོངས་སུ་བཅུག་བཟོ་འདྲ་བྱས་པ་ཡིན་ན་ཐབས་སྡུག་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ད་དེ་ད་སེམས་ཀྱི་སྡུག་བསྔལ་གྱི་རྩ་བ་སེམས་ཀྱི་མ་ཐུལ་བའི་དབང་གིས་ཡོང་གི་ཡོད་པ་ཡིན་དུས་ཙང་ནས། སྡུག་བསྔལ་དེ་སེལ་ཐབས་བྱ་ཟེར་མཁན་དེ་སེམས་སྟེང་གི་མི་ཤེས་པ་དེ་སེལ་ཐབས་བྱེད་རྒྱུ་རེད། སེམས་སྟེང་གི་མི་ཤེས་པ་སེལ་ཐབས་བྱ་དེ་ཡང་སེམས་ཁོ་རང་གི་སྟེང་ནས་དང་། ཤེས་པ་འདིའི་སྟེང་ནས་རྣམ་དཔྱོད་ཀྱི་ལྷག་པར་དུ་མི་ཡི་ད་ལུས་སྟེང་གི་ཤེས་པ་འདིའི་སྒང་ལ། ད་ག་ད་ཀླད་པ་དང་འབྲེལ་བ་ཡོད་རེད། མིའི་ཀླད་པ་དེ་གཞན་དང་འདྲ་གི་མ་རེད། མིག་གིས་གཟུགས་མཐོང་ཡ། རྣ་བས་ཐག་རིང་པོའི་སྒྲ་ཐོས་ཡ། སྣ་ཡིས་ཐག་རིང་པོའི་དྲི་ཚོར་ཡ་དེ་ང་ཚོའི་སྣ་ཁུག་དང་ང་ཚོའི་ཨམ་ཅོག་ལས་གླང་ཆེན་གྱི་སྣ་ཁུག་དེ་ཤ་ཤུགས་ཆེ་ཡོད་རེད། གླང་ཆེན་གྱི་ཨམ་ཅོག་དེ་ཐག་རིང་པོའི་སྒྲ་ཕལ་ཆེར་ཐོས་ཡ་རེད་འདུག་ག་ཨ་ནི་གླང་ཆེན་གྱི་སྣ་ཁུག་དེ་ཡ་ཅིག་ཀེར་བྱས་འདུག་དྲི་མ་སྣོམ་དུས་ཐག་རིང་པོའི་དྲི་མ་ཁ་ཐུག་པ་རེད། ང་ཚོའི་སྣ་ཁུག་དེ་འདྲ་ཁ་ཐོས་མེད་པ། དེ་འདྲ་ཡིན་དུས་ས་རེད། སྒོ་ལྔའི་ཤེས་པའི་ནུས་པ་བརྩིས་ན་དུད་འགྲོ་ཚོ་ཡག་ག་རེད་ཤག་དེ་ཁག་སེ་མི་འདུག་ག་ཁོ་དུད་འགྲོ་ཚོ་གང་ལྟར་སོ་སོ་འཚོ་ཡག་དེ་ད་ཕྱིའི་རྐྱེན་རྐྱང་རྐྱང་ལ་བརྟེན་ནས་འཚོ་དགོས་ཡ་ཅིག་རེད་པ། དེ་འདྲ་ཡིན་དུས་ཙང་ནས་ཅིག་དགྲ་རུ་བྱུང་བ་ཡིན་ན་དགྲ་འགོག་ཐབས་བྱེད་ཡ་སོ་སོ་ནུས་པ་གང་ཡོད་མ་རེད། ད་སྒོ་ལྔའི་ཤེས་པ་དེ་གསལ་པོ་བྱས་བྱས་ཅིག་ཨ་ནི་དགྲ་རུ་ཐག་རིང་པོ་ཞིག་ནས། དཔེར་ན་ཙི་ཙི་བཟོ་འདྲ་ཅིག་ཡིན་པ་ཡིན་ན་ཐག་རིང་པོའི་སྒྲ་ཐོས་ཡག་བཟོ་འདྲ། སྙིང་རྗེ་དེ་ཚོ་སྤྲད་དེ། ཁོ་རང་ལུས་པོའི་གྲུབ་ཆའི་སྟེང་ནས་སོ་སོ་སྲུང་སྐྱོབ་བྱེད་ཡག་ཅིག་གི་ནུས་པ་རུ་གང་འཚམ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། ས་དེ་འདི་དཔེར་ན་ཙི་ཙི་ཆ་བཞག་ན་ཙི་ཙི་དཔེ་མགྱོགས་པོ་ཞེ་པོ་ཅིག་ད་ཁོ་རང་སྙིང་རྗེ། ད་ཁོ་སྤོབས་པ་གང་ཡོད་མ་རེད། སྤོ་ལོ་གང་ཡོད་མ་རེད་པ། ད་ཉེན་ཁ་རུ་བྱུང་ན་བྲོས་ཡག་དེ་མ་གཏོགས་གཞན་ཐབས་ཤེས་ཀྱི་མི་འདུག་ག་བྱས་ཙང་ཁོ་བྲོས་ཡག་དེ་དཔེ་རུ་ནུས་པ་ཡོད་རེད། བྱས་ཙང་སྔ་མོ་ད་ཁྱེད་རང་ཚོ་ཁ་ཤས་ད་གོ་ཡོད་རེད། སྔ་མོ་ལྷ་ས་ཡ་རྒྱུད་སྨད་བསྐྱེད་རིམ་པ་རེད། བསྐྱེད་རིམ་པ་རེད། ཁོ་རང་འཇིགས་བྱེད་བསྙེན་ཆེན་ནང་དངོས་གནས་དྲང་གནས་ཀྱི་དཔེ་གྲུབ་ཐོབ་ཆགས་ཡོད་རེད། ཞེ་དྲག་རེད། ཞེ་དྲག་རེད། ནུས་པ་ཆེན་པོ། ཁོང་ཉི་མ་གཅིག་ཨ་ནི་གཟིམ་ཤག་ཅིག་ལ་ཡ་སྲི་གནོན་གནང་ག་ཕེབས་པ་ཡིན་པ་རེད། སྲི་གནོན། སྲི་གནོན་གནང་ག་ཕེབས། ཨ་ནི་སོག་པོ་ཆོས་གྲགས་ཡོད། སོག་པོ་སེ་ར་བྱེས་དགེ་བཤེས་སོག་པོ་ཆོས་གྲགས་ཟེར་ཅིག་ཡོད། ཁོ་རང་བྱེ་བྲག་སྨྲ་བ་མ་གཏོགས་ཁས་ལེན་མ་རེད། བྱས་ཙང་སོག་པོ་བྱེ་བྲག་སྨྲ་བ་ཟེར་ཁོ་རང་མིང་དེ། བྱས་ནས་ལྷག་པར་དུ་སྔགས་ལ་ཁྱོན་ནས་མོས་པ་ཡོད་མ་རེད། དེ་ད་བྱེ་བྲག་སྨྲ་བ་མིང་གོ་རེ་བྱེ་བྲག་སྨྲ་བ་ཟེར་ཐོགས། མི་སྙན་སུམ་དེ་ཚོ་བྲལ་ད་དཔེ་ཆ་གང་ཟག་མི་ཤེས་ཀྱི་ཡོད་ད། བྱས་ཙང་ཉི་མ་ཞིག་ཁོ་རང་ད་དེ་གཞུང་ཞབས་དེ་ཚོའི་འཁྲིས་ལ་ཡ་ཅིག་སུམ་རྟགས་ཁྲིད་ཡག་བཟོ་འདྲ་དེ་འདྲ་བྱས་ནས་ངོ་ཤེས་པ་མང་པོ་ཡོད་རེད། ཨོ་ཉི་མ་ཞིག་དེ་ཁྱིམ་ཚང་ཅིག་ལ་ཡ་ཨ་ནི་ཕྱིན་པའི་ཁ་ཐུག་ལ་དེ་དགེ་བཤེས་བསམ་འགྲུབ་དེ་དབུ་བཞུགས་བྱས་ནས་ཞབས་བརྟན་ཚོགས་བསྡད་ཡོད་རེད། སོག་པོ་ཆོས་གྲགས་ཀྱིས་འདི་ག་གནང་དགོས་རེད། སྐད་ཆ་དྲིས་པ་རེད། སྲི་གནོན་གནང་དགོས་རེད། སྲི་གནོན་ག་རེད། གདོན་འདྲེ་ཚོ་བཀུག་བྱས་ཨ་ནི་མར་མནན་གྱི་ཡོད་རེད། ཨ་ནི་སོག་པོ་ཆོས་གྲགས་ཀྱིས་ཨོ་དགེ་བཤེས་བསམ་འགྲུབ་ཀྱིས་གདོན་འདྲེ་ཟིན་རྒྱུ་ཕར་བཞག་ནས་ཙི་ཙི་འཇུ་ཐུབ་མ་རེད་ལབ། དེ་ཧོབ་ཏེ་ཁ་ལ་བྱས་བདེན་པ་རེད་ཟེར་བ། ང་རང་ཚོ་ཙི་ཙི་འཇུ་ག་འགྲོ་ཞིག་ལ་ཁག་པོ་རེད་བ། གཉིས་བཙུགས་ནས་འཇུ་ཡ་མ་གཏོགས་ཙི་ཙི་འཇུ་ག་ད་ཁག་པོ་ཞིག་ཙི་ཙི་ཟིན་ཐུབ་ཀྱི་མ་རེད། ཙི་ཙི་མགྱོགས་ཞེ་པོ་ཞིག་འདུག་བ། ས་དེ་འདྲ་ཡིན་དུས་ས་ནས་ལུས་པོའི་གྲུབ་ཆའི་སྟེང་ནས་དུད་འགྲོ་ཚོ་ཕལ་ཆེར་ཤུགས་ཆེ་རེད་ཤག་ལྷག་ག་རེད། ད་ང་ཚོ་མི་ལ་ཡང་རྣམ་དཔྱོད་འདུག་བ། ད་རྣམ་དཔྱོད་ཀྱི་ཐོག་ནས་འོ་ད་རྙོག་དྲ་བཟོ་ཡ་དེ་རྣམ་དཔྱོད་ཀྱིས་བཟོ་གི། འོ་ད་སྡུག་བསྔལ་རྩ་བ་ནས་དྲུངས་འབྱིན་ཡ་དེ་རྣམ་དཔྱོད་ཀྱིས་ད་བྱེད་རྒྱུ་རེད། ད་དེ་འདྲ་ཡིན་དུས་སྡུག་བསྔལ་གྱི་རྩ་བ་དེ་ཡིད་ལུས་སྒང་ནས་འགྲོ་གི། སྡུག་བསྔལ་གྱི་རྩ་བ་དེ་ལ་གཉེན་པོ་བསྟེན་ནས་དེ་མེད་པ་བཟོ་ཡ་དེ་ཡིད་ལུས་སྒང་ནས་འགྲོ་དགོས་གི། དེ་ཉི་མ་གཅིག་ལ་མེད་པ་བཟོ་ཐུབ་ཀྱི་མ་རེད། ལོ་ནས་ལོ། ཅིག་ཚེ་རབས་ནས་ཚེ་རབས་བསྐལ་པ་ནས་བསྐལ་པ་ཅིག་བྱས་འགྲོ་དགོས་ཡ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཤེས་པ་འདིའི་སྟེང་ནས་ལམ་གྱི་རྟོགས་པ་སྔར་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་ནས་ཨ་ནི་རིམ་པ་བཞིན་དུ་ཡང་རྟོགས་པ་མཐོར་མཐོར་མཐོར་འགྲོ་བསྡད་ཡ་ཅིག་ད་ལམ་ཟེར་ཡ་དེ་ཤེས་པ་འདིའི་སྒང་ནས་འགྲོ་རྒྱུ་རེད་འདུག་བ། མཐར་ཨ་ནི་ཤེས་པ་འདིའི་སྟེང་ནས་ཅིག་སྐྱོན་སྦྱང་ཡ་དང་སྐྱོན་སྦྱང་རིམ་བཞིན་པའི་ཡོན་ཏན་ཇེ་མཐོ་ཉམས་མྱོང་ཇེ་མཐོ་ཇེ་ཟབ་ལ་ཕྱིན་ནས་ཨ་ནི་མཐར་སྤངས་རྟོགས་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ད་ལྟ་ང་རང་ཚོའི་རྒྱུད་ལ་ཡོད་བསྡད་པའི་རིག་པ་ད་གའི་སྟེང་ནས་ཤེས་པ་ད་གའི་སྟེང་ནས་འགྲུབ་རྒྱུ་རེད་མ་གཏོགས་འདི་ཕར་ལོགས་སུ་བཞག་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཟེར་གཞན་དག་ཅིག་ནས་འཚོལ་ཡ་མི་འདུག་ག། གདོད་མའི་སངས་རྒྱས་གསུང་ཡག་རེད་བོ། ཨ་ནི་རང་རིག་ཀུན་བཟང་ཞེས་གསུང་ཡག་རེད། ད་ཚུལ་བྲལ་ཏེ་གོ་བ་དེ་ལེགས་འདུག་ག། སངས་རྒྱས་གཞན་ནས་མི་འཚོལ། རང་ལ་རང་ཆས་སུ་ཡོད་པ་ཞིག་གསུངས་དེ་ད་དེ་རེད། ད་མདོ་དོན་ཁམས་བདེ་གཤེགས་སྙིང་པོ་གསུངས་བཞག་དེ་ད་ཨ་ནི་ངས་འདི་ཞུ་ཡ་དེ་གཅིག་པས་ནི། ད་དེ་འདྲ་ཡིན་དུས་ལམ་ཟེར་ནས་གསུངས་བཞག་དེ་བྱས། ད་ལམ་གྱི་གཙོ་བོ་ཟེར་ཡ་དེ་ད་སངས་རྒྱས་པའི་ཆོས་ཀྱི་བསྒྲུབ་བྱ་ཨ་ནི་གཙོ་བོ་དེ་ཐར་པའི་གོ་འཕང་སྒྲུབ་ཡ་དེ་རེད། མངོན་མཐོ་སྒྲུབ་ཡ་ཙམ་མུ་སྟེགས་པ་ལ་ཡོད་རེད། ད་ག་ནང་བཞིན་གྱི་ཡེ་ཤུའི་ཆོས་དང་ཅིག་ཁ་ཆེ་ཆོས་དེ་ཚོ་གྲས་ཀྱིས་ཅིག་སྐྱེ་བ་སྔ་ཕྱི་བྱས་ནས་ཅིག་ཚེ་ཕྱི་མའི་རྣམ་གཞག་ད་ཡོད་མ་རེད། དེ་ཡིན་ནའི་ཚེ་འདི་ལ་ཡ་རང་གི་དཀོན་མཆོག་ལ་ཡ་བའི་ཡིད་ཆེས་བྱས། ཨ་ནི་ཡིད་ཆེས་བྱས་པའི་གྲུབ་དོན་རུ་ཁོ་བྱམས་བརྩེ་སྒོམ་ཡ་དེ་རེད། གཞན་ལ་གནོད་པ་མི་བྱེད་ཡ་དེ་རེད། གཞན་ལ་ཕན་བཏགས་གནོད་པ་མི་བྱེད་པ། རང་ཉིད་འདོད་ཆུང་ཆོག་ཤེས་བྱས་ཏེ། ད་འདུག་སེ་འགྲོ་ཡ་དེ་གིས་མངོན་མཐོ་སྒྲུབ་ཀྱི་འདུག་བ། གཞན་ལ་ཕན་བདེ་སྒྲུབ། གཞན་ལ་རོགས་བྱས། གནོད་པ་མི་བྱེད་པ་བྱས། མངོན་མཐོ་སྒྲུབ་ཀྱི་འདུག་བ། མངོན་མཐོ་སྒྲུབ་ཡ་རྒྱུ་ཆ་ཚང་འདུག་བ་དེ། ས་དེ་འདྲ་ཡིན་དུས་ཙང་ནས་མངོན་མཐོ་སྒྲུབ་ཡ་ཟེར་མཁན་དེ་སངས་རྒྱས་པའི་ཆོས་ཐུན་མོང་མ་ཡིན་པ་ཅིག་གི་བསྒྲུབ་བྱ་རེད་ཡ་མ་རེད། ད་སངས་རྒྱས་པའི་ཆོས་ཀྱི་བསྒྲུབ་བྱ་དེ་བདེན་བཞི་ལས་བརྩམས་ཏེ་ད་བདག་མེད་པའི་ལྟ་བ་དང་འབྲེལ་བའི་ཐར་པའི་གོ་འཕང་ཟེར་ད་དེ་སངས་རྒྱས་པའི་ཆོས་དང་ཐུན་མོང་ཡིན་པ་དེ་རེད་འདུག་བ། ས་དེ་འདྲ་ཡིན་དུས་ད་དེ་ལྟ་བུའི་ད་ཐར་པ་སྒྲུབ་ཡ་དེ་ད་སངས་རྒྱས་པའི་ཆོས་ཀྱི་རྩ་དོན་དུ་ཆགས་བསྡད་ཡོད་རེད། དེ་ལ་ནང་གསེས་ཀྱི་གཉིས་ཕྱེ་ནས་ཨེ་ནི་ཉོན་སྒྲིབ་ཙམ་སྤངས་པའི་ཐར་པ་གཅིག་དང་ཤེས་སྒྲིབ་ཀྱང་ཉོན་སྒྲིབ་དེ་ད་ཤེས་སྒྲིབ་ངོས་འཛིན་སྟངས་ལ་ཡང་ཅིག་ནང་པའི་གྲུབ་མཐའ་ཚོའི་ནང་ལ་མི་འདྲ་བ་ཡོད་རེད་ལ། ཨེ་ནི་གང་ལྟར་ཅིག་ཡང་མཁས་པ་ཚོས་ཡང་གསུང་སྟངས་མི་འདྲ་མི་འདྲ་ཕྲན་བུ་ཕྲན་བུ་ཡོད་རེད། ད་ཡིན་ནའི་གཙོ་བོ་ཁུངས་གཏུགས་ས་དེ་ད་ཀླུ་སྒྲུབ་གཏུགས་དགོས་རེད། ད་ཀླུ་སྒྲུབ་ཀྱི་གསུང་གི་ད་སློབ་མའི་ནང་ལ་ཡ་ཨེ་ནི་ཡང་དབུ་མ་པ་དེ་འདྲའི་དངོས་གནས་དྲང་གནས་ཀྱི་ད་རིགས་པ་སྨྲ་བའི་ཁྱུ་མཆོག་ད་དེ་འདྲ་མང་པོ་ཡོད་རེད། དེ་ཚོའི་ད་གསུང་ཡང་ཕྲན་བུ་ཕྲན་བུ་མི་འདྲ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་གཙོ་བོ་གཙོ་བོ་དེ་ཨཱརྱ་དེ་བ་སངས་རྒྱས་བསྐྱངས། ཨེ་ནི་ཟླ་བ་གྲགས་པ་ཞི་བ་ལྷ་དེ་དེ་གཙོ་བོ་རེད་ཤག་གཙོ་བོ་རེད་ཟེར་ནི་དེའི་དེ་གི་པའི་མཛད་པ་ཞིབ་མཛད་འཕྲིན་ཞིབ་རྒྱས་པ་རེད་ཟེར་སྐད་ཆ་དེ་མ་རེད། ཁོ་རང་ཚོས་བྲིས་བཞག་པའི་དཔེ་ཆ་དེ་ལ་བལྟས། ཨེ་ནི་ག་འདྲ་འདུག་ག་ཁྱད་པར་ག་རེ་འདུག་ག་ད་འདུག་སེ་བལྟས་པ་ཡིན་ན་ཨེ་ནི། ཀླུ་སྒྲུབ་ཀྱི་དགེ་ཕྲུག་གཅིག་པ་ཡིན་ནའི་ཡང་གསུང་སྟངས་ཁ་ཤས་ལ་ཡ་ཏོག་ཏོག་ཙམ་མི་འདྲ་ཡོད་པ་དེ་ཚོའི་གྲས་དེ་ཨེ་ནི་ཁོ་རང་ཚོ་བགྲོ་གླེང་བྱས་ནས་འདུག་བརྡར་ཤ་བཅད་ཡིན་དུས་ཙང་ནས་ཨེ་ནི་དངོས་གནས་བཅོམ་ལྡན་འདས་རང་གིས་རིགས་པ་ལ་བརྟེན་དགོས་རེད། ཨེ་ནི་ཡིད་ཆེས་བྱས་དད་པ་བྱེད་དགོས་མ་རེད། རིགས་པ་ལ་བརྟེན་དགོས་རེད་ཟེར་ནས་བཅོམ་ལྡན་འདས་རང་བཀའ་གནང་ཡོད་རེད་ལ། འོ་ད་ཀླུ་སྒྲུབ་ཀྱི་དགེ་ཕྲུག་དེ་གིས་རིགས་པས་འདུག་བཅད་ཡིན་དུས་ཙང་ནས་ཨེ་ནི་ཨ་འདི་ཞུ་ཡག་གི་སངས་རྒྱས་བསྐྱངས་ཟླ་བ་གྲགས་པ། ཞི་བ་ལྷ་དེའི་དེ་ཅིག་རིགས་པས་དཔྱད་སྟངས་དེ་ཞེ་པོ་ཅིག་དང་ཟབ་པོ་ཅིག་དང་དེ་མ་རེད་ཟེར་ཡ་རྩ་བ་ཉིད་ནས་མེད་བསྡད་པ་ཅིག་ཡོང་བསྡད་འདུག་ས་དེ་འདྲ་ཡིན་དུས་ཡང་མཁས་པ་གཞན་དག་ཚོས་མཛད་བཞག་པའི་གཞུང་ཡང་འདུག་དཔྱོད་སྟངས་འདི་གི་རིགས་པ་ཞིག་མ་སོང་ནས་ཅིག་ང་ཚོར་བསླབ་བཞག་པ་ཅིག་སྐོར་ཞིག་བསྟན་བཞག་པ་དགོས་ཐོག་ནས་འདུག་དཔྱད་པ་ཡིན་ན་ཨེ་ནི་ནང་འགལ་ཡོད་བསྡད་པ་དེ་འདྲ་ཡོང་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ཀླུ་སྒྲུབ་ཀྱི་ལུགས་འཛིན་མཁན་གྱི་ད་པཎྜི་ཏ་གཙོ་བོ་རེད་ཟེར་ཡ་དེ་གཙོ་བོ་གཙོ་བོ་ཁོ་རང་ཚོས་བྲིས་བཞག་པའི་དཔེ་ཆ་དེ་ལ་འདུག་བལྟས་ཡོང་དུས་ཨེ་ནི་དངོས་གནས་དྲང་གནས་ཀྱི་སྤུས་དག་ཤོས་ཡིན་པ་ཡིན་དུས་ཙང་ནས་ཨེ་ནི་གཙོ་བོ་རེད་ཟེར་ཡ་དེ་རེད།